དེང་སང་གི་ཆོས་པ་དེ་ཚོས་ཀྱིས་ག་རེ་ལབ་བསམ་གྱི་ཡོད་རེད་ཟེར་ན། ཆོས་ནས་བཤད་པ་ནང་བཞིན་བྱས་ན། ཨ་ནི་དཔེ་དཀའ་ངལ་ཆེ་དྲགས་པ། སྡུག་བསྔལ་ཆེ་དྲགས་པ་འདྲ་པོ་ཅིག་བསམ་བློ་བཏང་། དཔེར་ན་མི་མང་པོ་ཅིག་བསམ་བློའི་ནང་ལོགས་ཨོ་མི་ལ་རས་པ་ནང་བཞིན་ད་བྱས་ཐུབ་ས་མ། མི་ལ་རས་པ་ནང་བཞིན་བྱས་ན་ད་དཔེ་བསགས་ས་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་རེད་པ། སྡིག་པ་བྱས་ན་སྐྱིད་དུ་རེ་ནས། ཆོས་ནས་བཤད་པ་ལྟར་བྱས་པ་ཡིན་ན་ཨ་ནི་སྡུག་བསྔལ་དང་དཀའ་ངལ་ཡོང་ཡག་གི་དོགས་པ་དང་ཐེ་ཚོམ་ཟས་ནས། ཨ་ནི་སྡིག་པ་བྱས་པ་ཡིན་ན། སྡིག་པ་བྱས་ན་ཨ་ནི་སྐྱིད་པོ་རུ་ཡོང་གི་རེད་བསམ་ནས། དེ་འདྲས་ཀྱི་ལག་ཐོབ་ཅུང་ཟད་རེ་བྱུང་ན་སྙིང་ལ་དྲན་ཚད་བྱས་པར་གདའ། གོ་སྐབས་ཅུང་ཟད་བྱུང་ན་སེམས་ལ་དྲན་ཚད་དེ་བྱས་བཞག་འདུག། དགེ་བཤེས་ཀུན་གཞན་ལ་བསྔོ་བའི་ཡོན་བཤད་ཙམ་རེ་བྱས་ན་ཡང་ལོངས་སྤྱོད་ལ་སྙིང་པོ་མེད་པ་ཡིན་ཟེར་གདན་འདྲེན་གྱིས་ཟེར་ཏེ། ད་དགེ་བཤེས་ཁ་ཤས་ཀྱིས་ཡང་བཀའ་གདམས་ཀྱི་ཡང་དེ་སྐབས་དེར་དགེ་བཤེས་ཡོད་རེད་པ། དགེ་བཤེས་ཁ་ཤས་ཀྱིས་ད་བསྔོ་བའི་ཡོན་བཤད་ཙམ་རེ་བྱས་ན་ཡང་། ད་བསྔོ་བའི་ཡོན་བཤད་བྱེད་ཟེར་དུས་ཙང་ནས་སྦྱིན་བདག་དེ་འདྲས་དཔེར་ན་དགེ་འདུན་ལ་ཅིག་བསྙེན་བཀུར་བྱས། ད་ག་ནང་བཞིན་རྟེན་འདྲ་པོ་རྟེན་སྐུ་གསུང་ཐུགས་རྟེན་འདྲ་པོ་དེ་འདྲས་བཞེངས། དེ་འདྲས་བྱས་པའི་སྐབས་ལ་ཡང་ད་བསྔོ་བའི་ཡོན་བཤད་ཨ་ནི་ཅིག་དགེ་བའི་ཕན་ཡོན་དེ་ཚོ་བཤད་ནས། ད་ཅིག་ད་དེ་དགེ་བ་བསྔོ་བ་དེ་གལ་ཆེན་པོ་ཡིན་ཚུལ་དེ་ཚོ་འགྲེལ་བཤད་རྒྱག་རོགས། ད་དེ་བསྔོ་བའི་ཡོན་བཤད་ཟེར་འདུག་པ། ད་དེ་བསྔོ་བའི་ཡོན་བཤད་བྱས་པའི་སྐབས་ལ་ཨ་ནི་དང་པོ་པའི་ལོངས་སྤྱོད་ལ་སྙིང་པོ་མེད་པ། ད་དེ་ཚོ་པའི་སྐད་ཆ་བདེན་བདེན་འདྲ་བདེན་བདེན་འདྲ་བཤད་ཀྱི་རེད། རང་རེ་བློ་ཕུགས་ནོར་ལ་གཏད་པ་དེ་ཡིན་མོད། ཕར་མི་ལ་དེ་ནི་པའི་ལོངས་སྤྱོད་ལ་སྙིང་པོ་ཡོད་མ་རེད་ཟེར་སྐད་ཆ་པའི་བདེན་མདོག་ཁ་པོ་བཤད་ཀྱི་རེད། ཡིན་ན་སོ་སོའི་གི་བློ་ཕུགས་དེ་ནོར་ལ་གཏད་བསྡད་པ་དེ་ཡིད་མུག་པོ་འདུག། ད་དེ་བཤད་བསྡད་ཡ་དེ་དང་ཨ་ནི་སེམས་ནང་དྲན་བསྡད་ཡ་དེ་མཚུངས་ཀྱི་མི་འདུག། རང་རེས་ཆོས་ནས་བཤད་པ་དེ་མི་གཞན་ལ་འཆད་ཀྱང་རང་རེ་ལག་ལེན་དུ་ཆུད་མིན་བྱས་པ་གཉིས་སྟབས་གཅིག་ཏུ་བྱས་པས་མི་གཞན་ཆོས་ལ་བཀོལ་གར་བཏུབ། ང་ཚོས་ཆོས་བཤད་པའི་སྐབས་ལ་ཡང་མི་གཞན་དག་ལ་ད་ཆོས་ནས་གང་བཤད་པ་དེ་བཤད་ཁག་བྱེད་དགོས་རེད། སོ་སོའི་ལག་ལེན་བསྟར་ཡ་དེ་ཆོས་མིན་པ་གཞི་གཅིག་བྱས་བསྡད་པ་ཡིན་ཙང་། མི་གཞན་དག་པའི་བློ་ཆོས་ལ་བཀོལ་ག་པར་ཐུབ་ཀྱི་རེད། ཆོས་མེད་པའི་གང་ཟག་ཅིག་གིས་མི་གཅིག་ཆོས་ལ་ག་འདྲས་བཀུག་ཐུབ་ཀྱི་རེད། ཁྱི་རྡུང་བཏགས་ཀྱི་དོན་དུ་བོས་ཀྱང་གར་འོང་། དཔེར་ན་མི་གཅིག་ཚུར་ཁྱི་གཅིག་ཚུར་སྐད་བཏང་ནས་རེད་པ། ཨ་ནི་དེ་གར་ཤོག་ཅིག་རྡུང་ཡག་གི་ཆེད་དུ་ཁྱི་གཅིག་ཚུར་སྐད་བཏང་ན་ཁོ་ཡོང་གི་མ་རེད། དེ་ཁྱི་དེ་ལ་ཟ་རབ་ཅིག་སྤྲད་པ་ཡིན་ན་ཁོ་ཁྱི་དེ་ཚུར་ལོག་ཡོང་གི་རེད་མ་གཏོགས། ཅིག་རྒྱུག་པ་གིས་རྒྱུག་སོང་ན་ཁྱི་ཕར་བྲོས་འགྲོ་གི་རེད་མ་གཏོགས་ཁྱི་ཚུར་ཡོང་གི་མ་རེད། དེ་ག་ནང་བཞིན་གར་ཤོག་མི་གཅིག་ཆོས་ཞུ་དགོས་བསམ་ནས་ཚུར་སླེབས་ཡོང་དུས་ཙ་ནས་སོ་སོའི་གི་ཆོས་མིན་པ་རྐྱང་རྐྱང་བྱས་ནས་པའི་མི་ཞིག་ལ་ཆོས་བཤད་བསྡད་ན་མི་དེ་ཆོས་ཡིད་ཆེས་མ་རེད། ཡིད་ཆེས་མ་རེད། རྒྱུ་མཚན་དེས་ན་བླ་མ་བཟང་པོ་ཡིན་ཟེར་བ་ལ་འཁོར་ངན་འབྱུང་བ་འདི་ཡང་བླ་མའི་སྐྱོན་ཡིན། ཡང་ཁ་ཤས་ཀྱིས་ཨེ་འདྲ་ཟེར། ད་ཡང་ཨེ་འདྲ་ཟེར། བླ་མ་འདི་བཟང་པོ་ཞིག་རེད། སློབ་མ་འདི་ཚོ་འཁོར་འདི་ཚོ་ཡག་པོ་ཞིག་ད་ཡོད་མ་རེད། འཁོར་ངན་པ་རྐྱང་རྐྱང་རེད་ཟེར་དེ་ཡང་བླ་མའི་སྐྱོན་རེད། བླ་མ་བཟང་པོར་གྲགས་ཀྱང་དོན་ལ་བླ་མ་ངན་པའི་གུད་ཡིན་ཏེ། བླ་མ་ངན་པའི་རྣམ་ཐར་དང་ཕྱག་སྲོལ་དེ་སློབ་མ་ལ་འགོས་པ་ཡིན། ད་ག་རེ་ཟེར་ཟེར་ན་ད་དེ་བླ་མ་དེ་ངན་པ་ཡིན་ཙང་དེའི་གི་པའི་རྣམ་ཐར་དང་དེའི་ཕྱག་ལེན་དེ་ཚོ་དེ་ནི་སློབ་མ་དེ་ཚོར་འགོས་སོང་རེད། འགའ་ཞིག་གིས་ཟེར་ནས་དབྱར་དགུན་སྒྲུབ་པ་བྱས་པ་ལ་སྟོན་དཔྱིད་དེ་མར་གྱི་བསོད་སྙོམས་བྱེད་དགོས་པ་ཡིན། ཉོ་ཚོང་ཕྲན་བུ་རེ་བྱས་ལ་དངོས་པོ་ཕྲན་ཚེགས་རེ་མེད་ན་བླ་མས་ཀྱང་ཐུགས་ལ་མི་འདོགས། གྲོགས་པོ་ཀུན་གྱིས་ཀྱང་སྤྲང་པོ་ཟེར་ནས་བརྙས་པར་གདའ་ཟེར་ཏེ། ད་ཁ་ཤས་ག་རེ་ཟེར་འདུག་ཟེར་ན། དེ་འདྲ་ཡིན་ཙང་ཁ་ཤས་ག་རེ་ཟེར་འདུག་ཟེར་ན། ཨ་ནི་དབྱར་ཁ་དང་དགུན་ཁ་སྒྲུབ་པ་བྱས། སྟོན་ཁ་དང་དཔྱིད་ཀ་ལ་ད་མར་གྱི་བསོད་སྙོམས་དང་དེ་འདྲ་བྱེད་དགོས་རེད་ཟེར། མར་དང་ཕྱུར་ར་དང་ཐུད་དང་དེ་འདྲའི་བསོད་སྙོམས་བྱེད་དགོས་རེད་ཟེར། དེ་ནས་ཅིག་མར་དེ་འདྲའི་དཔེར་ན་འབྲོག་པའི་ནང་ན་མར་དེ་འདྲའི་བསོད་སྙོམས་བྱས། དེ་མར་ཞིང་པ་ལ་བཙོང་། དེ་རྩམ་པ་འདྲ་ཨེ་ཐོབ་བལྟས། དེ་འདྲས་བྱས་ནས་ད་ཏོག་ཙམ་འབུལ་བ་འདྲ་དངོས་པོ་འདྲ་ཏོག་ཙམ་མེད་པ་ཡིན་ན་བླ་མས་ཐུགས་ལ་འདོགས་ཀྱི་མ་རེད། ཐུགས་ལ་མི་འདོགས་ཟེར་ཙང་བླ་མས་ཐུགས་རྗེས་མི་འཛིན། སོ་སོའི་གི་ཆོས་གྲོགས་དེ་ཚོས་ཁྱོད་རང་སྤྲང་པོ་རེད་ཟེར་བརྙས་བཅོས་བཤད་ཡོང་འདུག། ཁོ་བོ་ནི་སྟོན་དཔྱིད་རྣམ་གཡེང་ལ་བཏང་ནས་དབྱར་དགུན་སྒོམ་ཚུལ་རེ་བཏབ་པ་ལས་འཚོ་བ་གང་ཅི་བྱས་པ་དེ་ལེགས་ཆེ་བར་གོ། ད་ཁོ་བོ་ཟེར་དུས་སུ་ཕལ་ཆེར་པོ་ཏོ་བ་ཁོ་རང་སྟོན་ཁ་དང་དཔྱིད་ཀ་རྣམ་གཡེང་གི་ངང་ལ་བཏང་། དབྱར་ཁ་དང་དགུན་ཁ་སྒོམ་རྫུན་མ་ཅིག་བརྒྱབ་པ་དེ་ལས་ད་ཨ་ནི་པའི་འཚོ་བ་གང་ཅི་བྱས་ནས་ཨ་ནི་བསོད་སྙོམས་ཅིག་ད་འགྲོ་གི་མེད། འཚོ་བ་སོ་སོ་ལ་ག་ཚད་ཡོད་པ་དེ་འགྲིག་པ་བྱས་ནས་ཨ་ནི་ཁོ་དབྱར་དགུན་སྟོན་དཔྱིད་མེད་པ་སྒོམ་བརྒྱབ་ན་དེ་ལེགས་པར་མཐོང་གི་འདུག། མུ་གེས་ནི་ནམ་ཡང་ བྱ་བྱིའུ་རྣམས་ལ་མི་ཤེས་ན། འོ་སྐོལ་མི་སྨྲ་ཤེས་དོན་གོ་བ་མི་ཤེས་ལས་ཆེ། བྱ་དང་བྱིའུ་དེ་ཚོ་ཡིན་ན་ཡང་མུ་གེས་ཤི་བའི་སྐད་ཆ་ཞེ་དྲག་གོ་ཡ་མི་འདུག་བྱས་ཙང་ང་ཚོ་མི་སྨྲ་ཤེས་དོན་གོ་མི་ཡི་རིགས་སུ་གནས་པ་ཡིན་ཙང་མུ་གེ་དེ་ཕལ་ཆེར་ཤི་མདོག་ཁ་པོ་མ་རེད་བསམ་གྱི་འདུག་ཅིས་ཀྱང་མུ་གེས་ཤི་ཡི་དོགས་ན། གཙང་མགུར་མོ་དང་ལྷ་ས་འདྲ་བའི་ཚོང་འདུས་བཞིན་དུ་ལམ་སེང་སྒུག་ན་ཡང་མུ་གེས་མི་ཤི་བ་ཙམ་ལོས་ཡོང་། ད་ཁྱོད་རང་མུ་གེས་ཤི་གི་རེད་བསམ་དོགས་པ་ཞེ་པོ་ཟ་བསྡད་ན་ད་ཐབས་ཤེས་ཅིག་ཡོད་རེད། གཙང་མགུར་མོ་དང་ལྷ་ས་འདྲ་བའི་ཚོང་འདུས་བཞིན་དུ། ང་ཚོ་དུས་རྒྱུན་འདུལ་བའི་ནང་ལོགས་ལ་ཡ་མགུར་མོ་ཟེར་ཡ་མགུར་མོའི་གི་དེ་མ་བྱིན་ལེན་གྱི་རིན་ཐང་གི་ཚད་བཤད་པའི་སྐབས་ལ་ཡང་ཚོང་འདུས་མགུར་མོ་ཟེར་ཡ་ཅིག་བཤད་ཡོད་པ། ཚོང་འདུས་མགུར་མོ་ཟེར་ཡ་དེ་གཙང་ནས་ཡོད་པ་འདྲ་འདུག་བ། གཙང་གི་ཚོང་འདུས་ཅིག་ཚོང་འདུས་ད་ཅིག་རྒྱ་གར་སྐད་དེ་གང་ཟེར། རྒྱ་གར་སྐད་ལ་གང་ཟེར་གོ་དེ་མིན། མི་མང་པོ་ཚུར་རུག་རུག་བྱས་བསྡད་དེ་མིན་ག་རེ་ཟེར། མེ་ལ། ད་མེ་ལ་འདྲ་པོ་ཞིག་མི་འདྲ། མེ་ལ་མེ་ལ། གཙང་ལ་མེ་ལ་འདྲ་པོ་ཞིག་ཚུགས་ཡག་རེད། ལྷ་ས་ལ་མེ་ལ་དེ་འདྲ་ཚུགས་ཡག་ཡོད་རེད། དེའི་སྐབས་ལ་ལམ་ཁ་ཁ་ལ་སྒུག་ནས་བསྡད་བསྡད་ན་མུ་གེས་མ་ཤི་ཙམ་ཡོང་གི་རེད། མི་གཞན་དག་དེ་ཚོས་སྤྲད་ཡོང་གི་རེད། ཁྱི་འཁྱམ་སྟོང་ཕྲག་མང་པོ་ལམ་སེང་སྒུག་ནས་མུ་གེས་མ་ཤི་བ་འདུག་ན། ཁྱི་འཁྱམ་པོ་སྟོང་ཕྲག་མང་པོ་དེ་ཚོ་ཡིན་ན་ལམ་ཁ་ལ་སྒུག་བསྡད་ན་ཨ་ནི་དེ་ཟ་རྒྱུ་འཐུང་རྒྱུ་ལ་རག་ནས་མུ་གེས་ཤི་གི་མི་འདུག་བ་ཟེར། བྱས་ཙང་ང་ཚོ་མི་ཡིན་ཙང་མི་ཚོས་སྙིང་རྗེ་སྒོམ་ནས་ཁ་ཟས་ཕྲན་བུ་རེ་སྤྲད་ཀྱི་རེད། བྱས་ཙང་མི་ཤི་མུ་གེས་མ་ཤི་བ་ཙམ་ཕལ་ཆེར་ཡོང་མདོག་ཁ་པོ་རེད། ངས་བསྟེན་པའི་བླ་མ་དེ་རྣམས་ནི་ནོར་དང་ས་རྡོ་རྣམས་གོང་ཐང་མཉམ་པས་ནོར་ལ་རྩིས་མེད་པ་ཁོ་ན་ཡིན། བླ་མ་ལ་ནོར་གྱིས་མགོ་འཁོར་བའི་ཚད་དུ་མི་འདུག་གྲོགས་པོ་ཀུན་གྱིས་སྤྲང་པོ་ཟེར་ནས་བརྙས་ཀྱང་སྤྲང་པོ་ཡིན་པ་དེ་ཤེས་འདོད་ཡིན་པས་སྤྲང་པོ་མིང་ཆེ་གེ་མོ་ཞེས་པ་ཞིག་བྱུང་ན་བསམ་དོན་འགྲུབ་པ་ཡིན། འོ་ཡ། ད་པོ་ཏོ་བ་ཁོ་རང་གིས་བསྟེན་པའི་བླ་མ་དེ་ཚོ་ཡིན། དེ་ཚོ་ཡིན་ན་ནི་ནོར་དང་ས་རྡོ་རྣམས་དེ་ཁོ་ག་རེ་ཞུ་རེད། ཁོང་གི་བླ་མ་དེ་ཚོ་ས་རྡོ་དང་ནོར་དང་དེ་ཚོ་ཕན་ཚུན་མཉམ་པ་རེད། དེ་འདྲ་ཡིན་དུས་ཙང་ནོར་ལ་བརྩི་མཐོང་ཞེ་དྲག་མཛད་ཀྱི་མ་རེད། བྱས་ཙང་བླ་མ་ལ་ནོར་གྱིས་མགོ་འཁོར་བའི། ནོར་གྱིས་མགོ་འཁོར་མཁན་གྱི་བླ་མའི་གྲས་དེ་མ་རེད། ཁོང་གི་བླ་མ་དེ་ཚོ། ད་གྲོགས་པོ་ཀུན་གྱིས་སྤྲང་པོ་ཟེར་ནས་བརྙས་བཅོས་བཤད་ཀྱི་འདུག་ཟེར་ཡ་དེ། ད་དེ་ག་ཅིག་ཤེས་ག་རེ་ཞུ། ད་དེ་ཡག་པོ་ཞིག་རེད། སྤྲང་པོ་དཔེར་ན་མིང་ལ་བཀྲ་ཤིས་ཟེར་ཡ་ཅིག་བྱུང་བ་ཡིན་ན་བསམ་དོན་འགྲུབ་པ་རེད། དེ་སྡུག་པ་ཟེར་མཁན་མ་རེད། ལར་གྲོགས་དང་འགྲོགས་པར་སྤྲང་པོ་ཟེར་བའི་བརྙས་ཐབས་བྱས་ན་གཉེན་པོ་ཆེད་དུ་གཉེར་ནས་སྒོམ་དགོས་པར་མི་འདུག་གམ། མདོར་ན་དེང་སང་བསམ་པ་འཁོར་བ་ཞིག་བསམ་ན་སྦྱོར་བ་ཡང་དེ་ལྟར་འགྲུབ་པ་མི་འདུག་གམ། བསམ་པ་མྱང་འདས་ཤིག་བསམ་ན་སྦྱོར་བ་ཡང་འཁོར་བ་ལས་ཅི་ལྟར་བྱས་པ་མི་འདུག་གམ། ད་མདོར་ན། བསམ་རྒྱུ་དེ་འཁོར་བ་ཅིག་བསམ་དུ་ཡོད་ན་སྦྱོར་བ་ལག་ལེན་ཡིན་དེ་ཡིན་ན་འཁོར་བ་དེ་འགྲུབ་ཀྱི་རེད། བསམ་རྒྱུ་མྱང་འདས་ཤིག་བསམ་ཡོད་ན་སྦྱོར་བ་ལག་ལེན་གྱི་སྐབས་སུ་ཡིན་ན་ཡང་མྱང་འདས་འགྲུབ་ཀྱི་རེད། འཁོར་བ་ལས་པའི་ཅི་ཐར་ཐར་གྱི་བྱ་བ་ལ་འཇུག་གི་རེད། ལར་ཡང་མཆོད་པ་བྱ་བ་དེ་ཆོས་ནས་བཤད་པ་བཞིན་རང་གི་ལག་ལེན་དུའང་བྱེད། རང་གི་ལག་ལེན་དུ་བྱས་པའི་ཆོས་དེ་རང་གིས་ཇི་ལྟར་ཉམས་སུ་མྱོང་བ་ཞིག་ཤེས་དགོས་པ་ཡིན། ང་ཚོ་མཆོད་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། སོ་སོས་ཆོས་ནས་བཤད་པ་ནང་བཞིན་སོ་སོས་ལག་ལེན་བསྟར། ཆོས་ནས་ག་འདྲ་བཤད་པ་ནང་བཞིན་ཚུལ་བཞིན་དུ་རང་གིས་ཀྱང་ཉམས་ལེན་དང་། རང་གིས་ཉམས་སུ་ལག་ལེན་དུ་བྱས་པའི་ཆོས་དེ་རང་གི་རྒྱུད་ལ་ཉམས་སུ་མྱོང་བ་ཇི་ལྟར་བྱུང་བ་བཞིན་དུ་མི་གཞན་ལྟར་ཤེས་དགོས་པ་དེ་འདྲ་ཞིག་དགོས་པ་རེད། རང་ཆོས་བཞིན་མི་བྱེད་པར་མི་ལ་ཆོས་བཤད་ཀྱང་ཕ་རོལ་པོ་དེས་སྒོམ་ལོ་དང་སློབ་རོགས་ལོ་བྱས་ཀྱང་། ཚིག་པོ་ཏི་བཞི་ལྔ་ཙམ་རེ་ལོབས་པ་དང་། སེམས་ནད་ཙམ་རེ་སྐྱེ་སྲིད་ཀྱང་སློབ་མ་དེ་ཚེ་འདི་ལ་ཞེན་པ་ལོག་ཉོན་མོངས་པའི་གཉེན་པོར་འགྲོ་བའི་ཆོས་མི་ཡོང་བར་ཕྱིས་བླ་མ་ལ་སྐྱོན་འཚོལ་ཞིང་རང་དང་བླ་མའི་སྐྱོན་དེ་རང་ལ་ཉེས་ཚད་ལས་བཤད་པའང་ཡོད་དོ། ད་རང་ཉིད་ཆོས་བཞིན་མི་བྱེད་པར་མི་གཞན་དག་ལ་ཆོས་བཤད་པ་བྱས་པ་ཡིན་ན། དང་པོ་ད་ཕ་རོལ་པོ་དེ་གིས་ཨ་ནི་ཅིག་སྒོམ་པའི་བཟོ་ལྟ་རུ་ཅིག་སློབ་གཉེར་བྱས་པའི་བཟོ་ལྟ་རུ་ཅིག་བྱས་ནས་པོ་ཏི་བཞི་ལྔ་ཙམ་དེ་འདྲའི་ལོབས་སྲིད་ཀྱི་རེད། ཨ་ནི་ཅིག་སེམས་ནད་འདྲ་ཅིག་ཞི་གནས་སྒོམ་པ་ཡིན་ན་སེམས་ནད་དང་པོ་གཉིས་པ་རུ་དེ་འདྲས་ཅིག་སྐྱེ་སྲིད་ཀྱི་རེད། ཡིན་ན་ཡང་བླ་མ་སློབ་མ་དེ་ཞེ་ཕུགས་ལ་བློ་ཡི་ཞེ་ཕུགས་ལ་ཅིག་ཚེ་འདི་ལ་ཞེན་པ་མ་ལོག་པ་ཡིན་ཙང་ཉོན་མོངས་པ་གཉེན་པོར་འགྲོ་བའི་ཆོས་ཅིག་ཁོས་ཡོང་གི་མ་རེད། དེ་ནས་ག་ལེ་ག་ལེ་མ་འོངས་པ་ལ་བླ་མ་དེ་ལ་སྐྱོན་འཚོལ། ད་རང་དང་བླ་མའི་སྐྱོན་དེ་རང་གི་དེ་ནི་པའི་ཉེས་ཚད་པའི་རང་གི་གྲོགས་པོ་ཡོད་ཚད་ཚང་མ་ལ་དེ་ནི་པའི་བཤད་ནས། དེ་ནས་ཅིག་དེ་འདྲས་ཀྱི་བར་ཤོར་གཏམ་ངན་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་ཡང་བླ་མའི་སྐྱོན་ཡིན། དེ་ཡང་བླ་མའི་སྐྱོན་ཡིན། བླ་མས་ཆོས་ཁ་ནས་བཤད་པ་དང་ཁོ་རང་གི་ལག་ལེན་གྱི་རྒྱབ་གནོན་དུ་སོང་བས་ན་སློབ་མས་དེ་ལ་ངེས་ཤེས་གར་སྐྱེ། ངེས་ཤེས་ཟེར་ཡ་དེ་ཁོ་ངེས་ཤེས་སྐྱེ་ཡ་ཡོད་མ་རེད་ད། ངེས་ཤེས་སྐྱེ་ཡ་ཁོ་རྒྱུ་མཚན་ཟེར་ནས་འདྲ་འདུག་ཨོ་དེ་འདྲ་ནང་བཞིན་ཁོ་མཚན་ཉིད་ཁོ་རང་ཚང་ཡོད་མ་རེད་པ། མཛེ་ཕོས་གྱ་ཆུང་གི་སྒྲུབ་ཐབས་གཞན་ལ་བཤད་ཀྱང་ཉན་མཁན་མི་ཡོང་བ་དང་འདྲ། དཔེར་ན་མཛེ་ཟེར་ཡ་དེ་ཀླུ་ནད་ཅིག་རེད་པ། ངས་ཁ་སང་བཤད་པ་ནང་བཞིན་དཔེར་ན་ཁོ་མཛེ་ཟེར་ཡ་དེ་དང་པོ་ན་ཡོང་དུས་ཙང་རྐང་པ་ལག་པ་ཆད་འགྲོ་གི་རེད་ཟེར་ཡ་ཅིག་དེ་ཀླུ་ནད་རེད། ཀླུ་ཡི་ན་ཚ་ཟེར་བ་མ་རེད་པ་ད། ཀླུ་ཡི་ན་ཚ་ཞིག་ཡིན་དུས་ཙང་ནས་ཨ་ནི་མཛེ་ན་བསྡད་མཁན་གང་ཟག་ཅིག་གིས་བྱ་ཁྱུང་གི་སྒྲུབ་ཐབས། བྱ་ཁྱུང་དེ་ཀླུ་ཡི་གཉེན་པོ་རེད་པ། དེ་འདྲ་ཡིན་དུས་ཙང་ནས་མཛེ་ཕོ་གཅིག་གིས་མཛེ་ཕོག་བསྡད་མཁན་ནད་པ་གཅིག་གིས་བྱ་ཁྱུང་གི་སྒྲུབ་ཐབས་མི་གཞན་དག་བཤད་དེ་མི་གཞན་དག་ཡིད་ཆེས་མ་རེད། ཁྱོད་རང་དེ་འདྲའི་བྱ་ཁྱུང་སྒྲུབ་ཐབས་ཤེས་ཀྱི་ཡོད་ན་ཁྱོད་རང་མཛེ་ཕོག་གང་རེད་དྲི་གི་རེད་པ། དེ་འདྲ་ཡིན་དུས་ཙང་དེ་འདྲ་པོ་ཆགས་འགྲོ་གི་རེད། དེང་སང་གི་དུས་ན་ཁ་ངོ་མཚར་བ་རྒྱུ་ཕྱུག་པ་ཕོ་ཚོད་ཆེ་བ་འདུན་མ་མཁས་པ་ཕྱུག་ལག་ཆེ་བ་འབྱོར་བ་བཟོ་བ་དེ་ལ་བླ་བཙོང་དང་བླ་གྲྭ་རྣམས་ཀྱིས་ཀྱང་རྩིས་ཏེ་མཆེད་གྲོགས་རྣམས་ཀྱིས་རྩིས་ཆེ། དཀོན་མཆོག་ལ་དད་པ་ཅན་འཇིགས་པ་ལ་འཇིགས་ནས་བཟོད་གླགས་མེད་པ་རྣམས་ཀླད་མེད་དུ་བཅོལ་ཆུང་ཟེར་བའམ། ཡང་ན་ཁོ་ཡི་དེ་ལ་ཨ་རྫུ་དང་རྫུན་ཡིན་ཟེར་ནས་མདོ་སྨད་འདི་འདྲ་ཟེར་ནས་བླ་བཙོང་དང་བླ་གྲྭ་རྣམས་ཀྱི་ཐུགས་ལ་མི་འདོགས་ཟེར། ད་འདི་ག་རེ་ཟེར། དེང་སང་ག་རེ་ཟེར་ཏོག་ཙམ་ཅིག་ཁ་རི་ངོ་མདོག་ཡག་པོ་འདྲ་ཞིག་ཡོད་དེ་ངས། ཁ་རི་ངོ་མདོག་ཡག་པོ་ཟེར་དུས་ཙང་ད་ཅིག་ཕར་བལྟས་དེ་ན་ཅིག་གདོང་པ་དེ་ཚོ་དཔེ་སྙིང་རྗེ་པོ་རེ་རྫིག་པོ་རེ་ཡོད་དེ་ངས། རྒྱུ་དེ་ཚོ་ཡོད་དེ་ངས། དེ་ད་ནང་བཞིན་ཅིག་འདུན་མ་མཁས་པ་ཟེར་དུས་འཇིག་རྟེན་གྱི་མི་འཇོན་པོ་ཟེར་བ་རེད། ད་འཇིག་རྟེན་གྱི་སྐད་ཆ་རེ་བཤད་དུས་མི་ཏོག་ཙམ་འཇོན་པོ་ཡོད་དེ་ངས། ཕྱུག་ལག་ཆེ་བ་ཟེར་དུས་ཙང་ནས་ད་དེ་དཀའ་ལས་ཁག་པོ་རེད་ད་དེ། ཕྱུག་ལག་ཆེ་བ། ལག་ཆགས་བདེ་པོ་ཟེར་མ་རེད་པས། ལག་ཆགས་བདེ་པོ་ཟེར་ད། ད་དེ་འགྲེལ་བཤད་རྒྱག་བཞིན་པ་ལམ་སང་ཟེར། ད་དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་མི་ཚོས་ཅིག་བླ་མ་དེ་ཚོས་ཅིག་བླ་མ་ལབ་རྫུ་ཟོབ་རྫུ་དེ་ཚོས་དེ་ཚོ་ལས་པ་རྩིས་ཆེ་ཆེ། མཆེད་གྲོགས་དེ་ཚོས་དེ་ཚོ་ལས་རྩིས་ཆེ་ཆེ། རིན་ཐང་ཆེ་ཆེ། ད་དངོས་གནས་དྲང་གནས་དཀོན་མཆོག་ལ་དད་པ་ཡོད་དེ་གིས་འཇིགས་དགོས་པ་ལ་འཇིགས་ནས་འཇིགས་པ་ལ་འཇིགས་ནས། ད་འཁོར་བའི་སྡུག་བསྔལ་འཇིགས་དགོས་ས་ངོ་མ་དེ་འཁོར་བའི་སྡུག་བསྔལ་ལ་འཇིགས་དགོས་པ་དེ་ལ་འཇིགས་ནས་བཟོད་གླགས་མེད་པ་དེ་ཚོ་ལ་ག་རེ་ཟེར་གྱི་འདུག་ཟེར་ན་ཀླད་པ་མེད་ཀླད་མེད་ཅོལ་ཆུང་བྱབ་ཆུང་ཨ་ནི་དེ་ག་རེ་ཟེར་གྱི་ཀླད་པ་མེད་པ་མདུན་ལམ་མེད་པ་མི་དེ་ཚོ་ད་གླེན་པ་རེད་ཟེར། ཡང་ན་ནི་ཁོའི་དེ་དཔེ་རྫུན་མ་རྫུན་རྐྱང་དེ་ཁོའི་དེ་ག་ཅེ་རེད་མ་གཏོགས་ཁོ་རྫུན་མ་རྫུན་རྐྱང་ཟོབ་རྫུ་ཟོབ་རྫུ་རེད་ཟེར་དེ་འདྲས་ཟེར་གྱི་འདུག་དཔེར་ན་དེང་སང་དེ་འདྲས་ཡོང་གི་འདུག་ཨ། ད་བོད་ལ་བསྡད་དུས་ཙང་ནི་ད་ཉམ་ཐག་རེ་བྱས་པ། ད་བོད་ལ་བསྡད་དུས་ཙང་ནི་མི་ཚང་མ་ཅིག་བླ་མ་དཀོན་མཆོག་ཟེར་བ་རེད། ང་ཚོའི་ཕལ་སྐད་ལ་བླ་མ་དཀོན་མཆོག་ཟེར། བླ་མ་དཀོན་མཆོག་ཟེར་དུས་ཙང་དཔེ་བསམ་གཅིག་དྲན་གཅིག་དཔེ་བསམ་བློ་དཔེ་ག་རེ་ཟེར་བསམ་གཅིག་དྲན་གཅིག་རེད་ཅིག་འདྲ་མི་འདྲ་ཞེ་དྲག་བསམ་བློ་མི་གཏོང་གི་བསམ་གཅིག་དྲན་གཅིག་ཁ་རི་ཁ་ཐུག་རེད་པ། དེ་ཚོ་ལ་ཡ་དེ་ཚོ་རེད་དེ་འདྲས་རེད་ཅིག་རེད། བོད་ལ་བསྡད་མཁན་མང་ཆེ། ད་རྒྱ་གར་ལ་ཚུར་སླེབས་ཟེར་དུས་ཙང་ནི་ག་རེ་ཅིག་རེད་སོང་གང་ཞིག་མི་ཚང་མ་ལ་ཅིག་བསམ་རྒྱུ་དྲན་རྒྱུ་མེད་པ་རེད་ཅིག་ཕར་ཇུས་གཏོགས་བྱེད་ཚུར་ཇུས་གཏོགས་བྱེད། འདི་ཕ་གིའི་སྐད་ཆ་དེ་ཚུར་འཁྱེར་ཡོང་འདིའི་སྐད་ཆ་ཕར་ཁུར་འདྲ་མི་འདྲ་བྱེད་དགོས་འདུག་ཨ། ད་དེ་འདྲ་བྱས་ཡོང་དུས་ཙང་མི་དེ་གྲུང་པོ་རེད་ཅིག་བོད་ནས་ཚུར་སླེབས་ཡོང་མཁན་སྤྱིར་བཏང་བོད་ལ་བསྡད་བསྡད་མཁན་དང་ཡང་ལྷག་པར་ཅིག་བོད་ནས་ཚུར་གསར་དུ་སླེབས་འགྲོ་གསར་དུ་འབྱོར་བའི་མི་དེ་ཚོ་ལ་ད་དེ་ཚོ་གླེན་པ་རེད་གླེན་པ། འདི་འདྲས་བྱས་ནས་ཙང་དེ་མི་གྲལ་ཚུད་མ་རེད། ག་རེ་བྱས་པ་ཟེར་ན་ད་དཔེ་འཕྲུལ་སྐྲ་ལ་སོང་བ་ན་འཕྲུལ་སྐྲ་ལ་སོང་ད་ཏིག་ཙི་དཔེ་ཅིག་དཔེ་དེ་ཤེས་ཀྱི་མེད་ན་ཤེས་འདུག་ཤེས་ཀྱི་ཡོད་མདོག་མདོག་རུ་བྱས་ཨ་ནི་ད་ནང་བཞིན་ཅིག་གི་ག་རེ་ཟེར་ད་ཅིག་ད་འདྲ་མི་འདྲ་ད་དེ་ཚོ་བྱས་ལབ་པས་ཤེས་ས་མ་རེད། ད་ག་འདྲ། དེ་འདྲས་བྱས་དེ་ངས་དེ་ཚོ་ལ་ཡག་ག་རེ་བརྩི་བསྡད་དེ་འདྲ་ཡོང་བསྡད་འདུག་བ། མདོ་སྨད་དེ་འདྲ་ཟེར་ནས་བླ་བཙོང་དང་བླ་གྲྭ་རྣམས་ཀྱི་ཐུགས་ལ་མི་འདུག་ཉེ་འབྲེལ་གྲོགས་བཤེས་རྣམས་ཀྱིས་ཀྱང་ཕན་མི་ཐོགས་པའི་སྟེང་ནས་བརྙས་བཅོས་བྱེད་ཅིང་ཐབས་ཀྱིས་སྤང་བར་གདའ། ཕོ་ཚོད་ཅན་ནོར་ཆེ་བ་འདུན་མ་མཁས་པ་སྐྱེ་གཟུགས་ལེགས་པ་ཁ་ཟབ་པ་མགོ་དྲག་པ། མགོ་དྲག་པོ་དེ་བྱང་ཆུབ་སྒྲུབ་པ་དང་འགལ་བ་ཡིན་པས་བླ་བཙོང་དང་བླ་གྲྭའི་ཐུགས་ལ་འདོགས། མགོ་མི་ཡོང་ན་ཕུགས་གར་མི་སླེབས། ཉེ་འབྲེལ་གྱི་རྩིས་ཆེ་ཡང་ཕུགས་གར་མི་སླེབས། མདོར་ན་དེང་སང་ཆོས་ཤིག་རང་སྙིང་ནས་བྱེད་པའི་མི་ཡིས་ཚེ་འདིའི་ཁེ་གྲགས་དང་ལོངས་སྤྱོད་འདོད་ཡོན་རྣམས་དགྲ་དང་ཉེས་དམིགས་སུ་མཐོང་ཞིང་། ཚེ་འདིའི་འདུན་མ་བློས་བཏང་བ་རྣམས་ལ་བླ་མའི་ཐུགས་ལ་མི་འདོགས་ཤིང་། ནོར་ཆེ་བ་ཁ་དྲག་མགོ་རགས་པ་རྣམས་ལ་ཐུགས་ཀྱིས་འདོགས་པ་དེ་བླ་མ་དམ་པ་མིན། བླ་མ་དམ་པ་མཚན་ཉིད་དང་ལྡན་པ་ཡིན་ན་ཟང་ཟིང་མེད་པར་གཞན་ལ་ཆོས་སྟོན་ཅིང་ཆོས་ཚུལ་བཞིན་བྱས་ན་ཐུགས་ལ་འདོགས་པར་བྱེད་དགོས་པ་ཡིན། ལར་གྱི་ཆོས་ཆགས་མ་ཞིག་བསམ་ཞིང་བྱེད་འདོད་འདྲ་ན་འདྲ་ཡོད་ན་དང་པོ་རང་སྐྱོན་ཐམས་ཅད་ངོས་བཟུང་སྟེ་ནད་ཀྱིས་ཐེབས་པར་བཅོས་དགོས་པར་གདའོ། ད་ག་རེ་གསུངས་རེད་ཟེར་ན། ད་ཆོས་གཤའ་མ་ཆོས་རྣམ་དག་ཅིག་བྱེད་དགོས་བསམ་པ་ཡིན་ན། ལས་ཀ་དང་པོ་དེ་ག་རེ་བྱེད་དགོས་རེད་ཟེར་ན། རང་གི་སྐྱོན་ཐམས་ཅད་རེ་རེ་བཞིན་དུ་བས་ངོས་བཟུང་ནས། དཔེར་ན་ང་ཚོ་ཅིག་དཔེ་ཆ་བཤད་པའི་སྐབས་ལ་ཡང་མཚན་ཉིད་དེ་ཚོ་རེ་རེ་བཞིན་དུ་བས་ངོས་བཟུང་ནས། དཔེར་ན་མཚན་ཉིད་གཅིག་འདྲ་པོ་ཅིག་ཆ་བཞག་པ་ཡིན་ན། མཚན་ཉིད་ཀྱི་ཟུར་དེ་ཚོ་རེ་རེ་བཞིན་དུ་བས་ངོས་བཟུང་ནས། དཔེར་ན་ལྟོ་ལྡིར་བ། ལྟོ་ལྡིར་ཞབས་ཆུ་སྐྱོགས་དོན་མཐུན་ནུས་པ་ཟེར་ལབ་ཡོང་དུས་ཙང་ནས། ལྟོ་ལྡིར་བ་ཟེར་དུས་གང་ཟེར་བ་རེད། ཨ་ནི་ཞབས་ཞུམ་པ་ཟེར་དུས་ག་རེ་ཟེར་བ་རེད། ད་ནི་ཆུ་སྐྱོགས་ཀྱི་དོན་མཐུན་ནུས་པ་ཟེར་དུས་ག་རེ་ཟེར་བ་རེད་ཟེར། དཔེར་ན་མཚན་ཉིད་ཀྱི་ཟུར་དེ་ཚོ་རེ་རེ་བཞིན་དུ་བས་ངོས་བཟུང་བ་ནང་བཞིན་བྱས། སོ་སོའི་གི་རང་གི་རང་སྐྱོན་ངན་པ་ཐམས་ཅད་བས་ངོས་བཟུང་ནས། དེ་ནད་ཀྱིས་ཐེབས་པ་ལྟར་བཅོས། ད་དེ་དཔེ་ནད་དྲག་པོས་ཐེབས་པ། དཔེར་ན་ནད་དཔེ་ཀན་སར་འདྲ་བོ། ཡང་ན་དཔེ་ཅིག་ག་རེ་ཟེར། ཤི་ནད་དྲག་པོས་ཐེབས་པ། ཅིག་བཅོས་ཐབས་མེད་པའི་ནད་ཀྱིས་ཐེབས་པ་ལྟ་བུ་དེ་འདྲས་ཀྱི་དེ་ནི་དཔེ་སེམས་ལ་འཇིགས་སྐྲག་དང་དངངས་སྐྲག་ཆེན་པོའི་སྒོ་ནས་ད་བཅོས་ཁ་བྱེད་དགོས་རེད། དེ་འདྲས་གསུངས་འདུག་བ། དེ་ནས་ཡིན་དུས་ཙང་ནས་དཔེར་ན་ང་ཚོས་དེ་ཟེར་བ་རེད། དཔེར་ན་དུས་རྒྱུན་ད་མི་གཞན་དག་དཔེར་ན་སོ་སོའི་གི་དེ་འདྲ་འདི་རེད་ཟེར་བ། དཔེ་མཚོན་འདྲ་པོ་དེ་རེད་ཅེས་རེད། སྤྱོད་འཇུག་ནང་ལ་དེ་ཡོང་བསྡད་ཡོད་རེད། དཔེར་ན་སྨྱོན་པའི་སྨན་ཁང་དེ་ཚོའི་ནང་ལ་ཡོད་བསྡད་མཁན་གྱི་སྨན་པ་དེ་ཚོའི་གི་སྨྱོན་པ་དེ་འདྲས་ཡོང་ནས། སྨྱོན་པ་དེ་ཚོའི་གི་ཨ་ནི་ཁོ་ཚོ་ལ་མཆིལ་མ་བཏབ། ཁོ་ཚོ་བརྡུང་། ཨ་ནི་ད་ག་ནང་བཞིན་ཅིག་ཁོ་ཚོ་ཁ་ལ་མ་ཉན་པ་དེ་འདྲས་མང་པོ་བྱས་པ་ཡིན་ན་ཡང་ཁོ་ཚོ་ཁོང་ཁྲོ་ཟ་གི་མ་རེད་པ། སྨན་པ་དེ་ཚོ་ཁོང་ཁྲོ་ཟ་གི་མ་རེད་པ། ཨེམ་ཆི་དེ་ཚོ། ཌོག་ཊར་དེ་ཚོ་ཁོང་ཁྲོ་ཟ་གི་མ་རེད་པ། ཁོང་ཁྲོ་མི་ཟ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོས་དེ་ཕ་རོལ་པོ་དེ་སྨྱོན་པ་ཡིན་པ། དེ་ནད་པ་ཡིན་པ་ཧ་གོ་གི་ཡོད་པ་ཡིན་ཙང་ཁོང་ཁྲོ་ཟ་གི་མ་རེད། ད་ག་ནང་བཞིན་ཉོན་མོངས་པ་དཔེ་འདོད་ཆགས་དང་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་། ད་དེ་འདྲས་ཀྱི་གཏི་མུག་ལ་སོགས་པ་དེ་འདྲས་ཀྱི་དེ་ནི་དཔེ་ག་རེ་ཟེར། ཉོན་མོངས་པའི་གི་གཞན་དབང་དུ་གྱུར་པའི་མི། ཉོན་མོངས་ཤུགས་དྲག་ཡོད་བསྡད་མཁན་དེ་འདྲ་ཅིག་མི་ང་རྒྱལ་ཅན། མི་ཕྲག་དོག་ཅན། མི་གཏི་མུག་ཅན། ད་དེ་འདྲས་ཅིག་ལ་ཡང་ང་ཚོས་ཁོང་ཁྲོ་ལངས་དགོས་ཡ་མ་རེད། དེ་དུས་ཙང་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ད་གིན་སྨན་པ་དེ་ཚོས་ཀྱི་སྨྱོན་པ་དེ་ཚོ་ལ་ཡང་ཨ་ནི་བསམ་བློ་བཏང་པ་ནང་བཞིན། འདི་ཉོན་མོངས་པའི་ནད་ཀྱིས་མནར་བ་ཡིན་ཙང་། ད་གང་ལྟར་བས་སེམས་ཀྱི་ནད་ཀྱིས་མནར་བ་ཟེར་གྱི་མ་རེད་པས། ལུས་ལ་ད་ནད་ཀྱིས་མནར་ཡོད་མ་རེད་དེ། སེམས་ལ་དེ་ནས་གང་ལྟར་ནད་དྲག་པོས་བཏབ་པ་ཡིན་ཙང་། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ནད་པ་ཡིན་ཙང་ཁག་ཡོད་མ་རེད་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན་ཡང་སེམས་ལ་དེ་ཚོ་ཕན་ཐོགས་ཡོང་གི་རེད་གསུངས་དང་། དེ་འདྲ་ཡིན་དུས་ཙང་ནས་དེ་དངོས་གནས་བདེན་པ་རེད་འདུག་ག། ཕྱི་རྒྱལ་དེ་ཚོའི་ངས་དེ་ལྟར་གསལ་པོ་ཅིག་དྲན་གྱི་མི་འདུག། མི་དེ་དཔེ་ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་པའི་གནས་སྐབས་ལ། ཁོང་ཁྲོ་ཤུགས་ཆེན་པོ་ཟ་བསྡད་པའི་གནས་སྐབས་ལ་ཡ། དེའི་གི་གཟུགས་པོའི་ནང་གི་ག་རེ་ཟེར་ད། དེའི་མིང་ནི་ཅི་ཟ། ད་གང་ལྟར་རྫས་ཅིག་ཡོད་རེད། རྫས་མང་རྫས་དེ་དུག་ཆགས་འགྲོ། དེའི་དུག་ཆགས་འགྲོ་ཡོད་དུས་ཙང་ཁོའི་སྐབས་དེ་དུས་ཙང་མཆིལ་མ་ཅིག་མཆིལ་མ་འདྲ་པོ་ཅིག་འཐོར་བ་ཡིན་པས། ཕྱི་ལོགས་ལ་འཐོར་ནས། མཆིལ་མ་དེ་འབུ་ག་རེ་ཟ་ཅིག་འབུ་ཆུང་ཆུང་ཅིག་བཤད་ཤག། དེ་གི་མཆིལ་མ་དེ་ཟས་པ་ཡིན་ན་ཁོ་ཤི་འགྲོ། ཁོ་ག་རེ་ཟེར་ན། ཁོ་ཁོང་ཁྲོ་ཟ་བའི་སྟོབས་ཀྱིས་གཟུགས་པོའི་ནང་གི་ཨ་ནི་རྫས་དེ་ཚང་མ་ལོ་ཅིག་ག་རེ་ཟེར། དུག་གི་རང་བཞིན་ཅན་འདྲ་པོ་ཅིག་དེ་འདྲས་ཅིག་འགྱུར་བྱས། དེ་ང་ཚོ་ད་ཧ་གོ་མ་རེད། དེ་ཡིན་པས་ན་སེམས་ཅན་སྲོག་ཆགས་ཕྲ་མོ་དེ་ཚོས་ཀྱི་ལོངས་སྤྱད་ན་ཁོ་ཤི་འགྲོ་བ་རེད། དེ་འདྲའི་ཟེར་ཡ་ཅིག་སྐད་ཆ་ཅིག་འདུག། བྱས་ཙང་གང་ལྟར་ཡང་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཁོང་ཁྲོ་དྲག་པོ་པའི་ཉོན་མོངས་དྲག་པོ་མངོན་དུ་གྱུར་པའི་གནས་སྐབས་ཕལ་ཆེར་དེ་ད་དེ་ན་ཚ་འདྲ་པོ་ཅིག། གང་ལྟར་རང་དབང་མ་འདུས་པ་ཅིག་དེའི་གཞན་དབང་དུ་གྱུར་ན་ཚ་འདྲ་པོ་ཅིག་ཕལ་ཆེར་ངོས་འཛིན་བྱས་ན་འགྲིག་གི་ཡོད་ས་རེད་བསམ་སོང་། མིང་མ་བཏགས་པ་ཙམ་ཅིག་དང་ང་ཚོས་ངོས་འཛིན་མ་བྱས་པ་ཙམ་རེད་མ་གཏོགས་དོན་དུ་ན་ཚ་རང་ཡིན་པ་འདྲ། བྱས་ཙང་ད་གང་ལྟར་ཡང་རང་སྐྱོན་རི་བོ་ཙམ་ཡང་ཁོང་དུ་སྦས། གཞན་སྐྱོན་ཏིལ་འབྲུ་ཙམ་ཡང་ག་ཤ་ག་ས། ཚང་ཞིང་ག་ས་གྲུ་ཞིང་སྔོ་ས་ག་ས་གྲུ་ཞིང་སྔོ་ས་ཚང་ཞིང་སྔོ་ས་གང་ལྟར་དེ་འདྲ་ཅིག་ཡོད་རེད་པ། བྱས་ཙང་སོ་སོའི་གི་རང་རྒྱུད་ལ་ཡོད་པའི་སྐྱོན་པའི་རི་བོ་ཙམ་ཅིག་ག་ས་བི་གས་སྦས་བྱས་བཞག། སྦས་ནས་བཞག། མེད་མདོག་མདོག་བྱས། མི་གཞན་དག་གི་པའི་སྐྱོན་ཏིལ་འབྲུ་ཙམ་པའི་ཅིག་ང་རང་ཚོ་ལྡ་ལི་འདྲ་བའི་ལྡ་ལི་ནང་ལོགས་ལ་ཡོད་པའི་སྲན་མ་རིལ་རིལ་ཅིག་ཡོད་རེད་པ། དེ་ག་ཚོད་བྱས་པ་ནི་དེ་ཚོས་སྔོག་ཨེ་ཐུབ་བལྟས་ནས་པའི་གྲུ་ནས། ད་འདི་ལྟོས་རེད། ད་འདི་ཁོ་ལ་སྐྱོན་པའི་དཔེ་མེད་ཅིག་འདུག་ག་ཟེར་པའི་ངོ་མོམ་ཆ་ཆར་བྱས་ནས། དེ་ཡག་པོ་མ་རེད། ཆོས་པ་དེ་ཚོ་དེ་འདྲ་མ་རེད། སྔོན་ལ་མི་གཞན་དག་ལ་བཟོ་ལྟ་བཟོ་ཡ་ལ་སོ་སོའི་གི་པའི་རང་སྐྱོན་རི་བོ་ཙམ་སྐྱོན་རི་བོ་ཙམ་ཅིག་པའི་ཁོང་ལ་ཡོད་པ་དེ་དེ་ནི་རྨང་ནས་འཇོམས་པ་བྱེད་དགོས་རེད་མ་གཏོགས་མི་གཞན་དག་སྐྱོན་ཡོད་མེད་དེ་ལྟ་ལོང་ཅིག་ད་ཡོད་མ་རེད། སྔོན་ལ་སོ་སོ་སྐྱོན་གྱིས་ཚོས་ནས་དཔེར་ན་ད་གིན་བཤད་པ་ནི་སོ་སོ་ཕྱི་ནད་ཀྱིས་མནར་བསྡད་ཡོད་རེད། མི་གཞན་དག་འགྲེལ་བཤད་རྒྱབ་རྒྱུ་སྔོན་ལ་ཕ་ས་ཚུར་ས་རེད་པ། དེ་འདྲ་ཡིན་དུས་ཙང་སྔོན་ལ་སོ་སོའི་གི་ནད་དེ་བཅོས་ཁ་བྱས་དེ་ནས་མི་གཞན་དག་སྐད་ཆ་བཤད། དེ་ལ་ཡ་མདོ་གཅིག་གི་ནང་ལ་ཡོད་རེད་གསུང་གི་འདུག་སངས་རྒྱས་ལ་ཡ་ཨ་ནི་ཀུན་ཏུ་རྒྱུ་གཅིག་གིས་པའི་བཀའ་འདྲི་ཞུས་པ་རེད། དེ་དེའི་ནང་གཅིག་འདུག་སོ། དེ་མདོ་དེ་ད་གང་ཡང་ཧ་གོ་མ་སོང་། དེ་ཡིན་ན་དགེ་འདུན་ཆོས་འཕེལ་གྱི་དེའི་ནང་ལོགས་ཕལ་ཆེར་བྲིས་ཡོད་པ་འདྲ། གཏམ་རྒྱུད་གསེར་གྱི་ཐང་མ་ཡིན་ན་ག་རེ་ཡིན་ན་ཅིག་བྲིས་ཤིག་མེད་འགྲོ། ཨ་ནི་ཀུན་ཏུ་རྒྱུ་གཅིག་གིས་མི་འཇིག་རྟེན་ལ་མཐའ་ཡོད་རེད་དང་ཡོད་མ་རེད་ཟེར་ན་བདག་ཡོད་རེད་དང་ཡོད་མ་རེད་ཟེར་རུ་འདི་ཅིག་བཀའ་འདྲི་ཞུས་པ་རེད། ད་ང་ཚོ་ཅིག་ལུང་མ་བསྟན་ཟེར་སྦྱོར་བ་ལུང་དུ་མ་བསྟན་པ་ག་རེ་ག་ཚོད་རེད། ལུང་མ་བསྟན། ལུང་མ་བསྟན་ཡོད་རེད་བ། ལུང་མ་བསྟན་བརྒྱད་མ་རེད། 14་རེད་བ། ལུང་མ་བསྟན་14། ད་ཁོ་གིས་དེའི་སོར་བ་ཅིག་ཁོ་སངས་རྒྱས་ལ་བཀའ་འདྲི་ཞུས་པའི་སྐབས་ལ་ཨ་ནི་སངས་རྒྱས་ཀྱིས་དེ་ལ་ཐད་ཀར་ལན་མ་བསྐྱོན་པ་ཅིག་ལན་གཞན་དག་བསྐྱོན་པ་རེད། དཔེར་ན་ཁྱོད་རང་ཤིང་ནགས་ཀྱི་དཀྱིལ་ལ་ཕྱིན་པའི་ཤིང་ནགས་ཇང་གལ། ཤིང་ནགས་ནགས་ཚལ་ཆེན་པོ་ཡོད་དེ་དེ་འདྲའི་ཅིག་ནང་ལ་ཕྱིན་ནས་ཕྱིན་པའི་སྐབས་ལ། དེ་ནི་མཚམས་མཚམས་ཤིང་ནགས་ཀྱི་ནང་ལོགས་ལ་རྔོན་པ་དེ་འདྲ་ཡོད་རེད་པ། རི་དྭགས་གསོད་མཁན་རྔོན་པ་དེ་འདྲ་ཡོད་རེད་པ། འོ་དེ་འདྲའི་གི་རྔོན་པའི་དུག་མདའ་དེ་ཁྱོད་རང་ལ་ཕོག་པ་ཡིན་ན། རྔོན་པའི་དུག་མདའ་དེ་ཕོག་ཡོང་དུས་ཙང་ནས་དེ་ཕོག་པ་ཡིན་ན་ཨ་ནི་ཁྱོད་རང་གིས་ག་རེ་བྱེད་ཀྱི་ཡིན་ཟེར། ད་དེ་དུག་མདའ་དེ་ག་ནས་སླེབས་སོང་། སུས་བཏང་སོང་། སུས་བརྒྱབ་སོང་བསམ་བསམ་བློ་བཏང་བསྡད་ཀྱི་ཡིན་ད། ལམ་སང་དེ་དུག་དེ་བཅོས་ཐབས་བྱེད་ཀྱི་ཡིན། ག་རེ་བྱེད་ཀྱི་ཡིན། ད་དེ་ན་ཀུན་ཏུ་རྒྱུ་དེ་ལམ་སང་དེ་དུག་དེ་བཅོས་ཐབས་བྱེད་ཀྱི་ཡིན་གསུངས་པ་རེད་བ། ཁ་སང་ལན་བརྒྱབ་རེད་བ། འོ་ད་ག་ནང་བཞིན་རེད་གསུངས། ད་བས་འཇིག་རྟེན་མཐའ་ཡོད་དང་མེད་དང་ཅིག་ཅིག་དེ་ཚོ་དེ་ཙག་ཙིག་ཅིག་ཅིག་ག་རེ་ཟེར་དེ་ཚོ་སྔོན་ལ་བསམ་བློ་བཏང་བའི་ཚབ་ལ་སྔོན་ལ་ཡ་དེ་ག་རེ་ཟེར་ཅིག་ཉོན་མོངས་ལ་བའི་གཉེན་པོ་བསྟེན་ནས་ད་དེ་འདྲའི་ཐོག་ནས་བསམ་པ་རེད་བ། ད་ཅིག་སོ་སོ་ཤི་ནད་ཀྱིས་ཐེབས་པ་དེ་ལས་བའི་གྲོལ་དུ་བཏང་ཡ་དེ་གལ་ཆེན་པོ་རེད་གསུངས་རེད་བ། ད་ག་ནང་བཞིན་རེད། དེ་བསམ་བློ་བཏང་ལོང་ཡོང་གི་མ་རེད་བ། དེ་སུས་བརྒྱབ་ཡིན། ག་ནས་སླེབས་སོང་། ཕྱོགས་ག་ནས་སླེབས་སོང་། ཤར་ནས་སླེབས་སོང་། ལྷོ་ནས་སླེབས་སོང་། བསམ་བློ་བཏང་མ་ཡོང་། བསམ་བློ་བཏང་རྒྱུ་ཕ་སེ་ཚུ་སེ་རེད། སྔོན་ལ་སོ་སོའི་དུག་མདའ་དེ་ཕར་བཏོན་ནས་དུག་དེ་ལས་གྲོལ་ཐབས་ཀྱི་ཐབས་ཤེས་བྱེད་ཡ་དེ་ཁ་ཚ་དགོས་གཏུགས་ཛ་དྲག་གི་ལས་ཀ་དེ་རེད་མ་གཏོགས་དེ་བསམ་བློ་གཏོང་བསྡད་ཡ་དེ་ཛ་དྲག་ལས་ཀ་མ་རེད་བ། ད་ག་ནང་བཞིན་ང་རང་ཚོས་སོ་སོའི་གི་སྐྱོན་དེ་ངོས་བཟུང་ནས་སོ་སོའི་གི་སྐྱོན་དེ། སྐྱོན་ཆེན་པོས་ཐེབས་པ་དེ་ལ་ཤི་ནད་ཀྱིས་ཐེབས་པ་ལྟ་བུའི་དེ་ནས་ག་རེ་ཟེར་འདུ་ཤེས་སྐྱེས་ནས་དེ་ཕར་བཟོ་བཅོས་བྱ་དེ་ཁ་ཚ་དགོས་གཏུགས་ཛ་དྲག་གི་ལས་ཀ་རེད་མ་གཏོགས་མི་གཞན་དག་གི་སྐྱོན་འཚོལ་ནས་ཁོ་ལ་སྐྱོན་འདི་འདུག་འདི་ལ་སྐྱོན་འདི་འདུག་ཟེར་བའི་ག་རེ་ཟེར། མི་གཞན་དག་གི་བའི་སྐྱོན་རྐྱང་རྐྱང་འཚོལ་བསྡད་དེ་ཡག་མ་རེད། ཁོ་བོའི་གོ་བ་ལྟར་ན་ཆོས་པ་བཟང་པོ་དེ་འཆི་བས་འཇིགས་ནས་བརྩོན་འགྲུས་ཀྱིས་ཚེ་འདི་དོན་དུ་མི་གཉེར་བར་དཀོན་མཆོག་ལ་དད་པ་བྱས་ནས་བྱང་ཆུབ་སྒྲུབ་པ་ལ་ཉེ་བར་གོ། ཕོ་ཚོད་ཆེ་བ་དང་མགོ་དྲག་པ་དང་འདུན་མ་མཁས་པ་དེ་ཚོས་ནི་སངས་རྒྱས་དང་བྱང་ཆུབ་སྒྲུབ་པ་ལ་རིངས་པར་གདའོ། རང་རེའི་བསམ་པ་ལྟར་ན་ཁ་མཆུ་ཡག་ཉེས། འཁྲུག་རྒྱབ་མཁས་མི་མཁས། བཟའ་ཚང་འཐབ་མོ་བྱས་མི་བྱེད་ལྷོད་ཐིངས་པ་ལ་ཕོ་ཚོད་ཅན་དུ་གྲགས་པ་དེ་འཁྲུལ་བར་གོ། འོ་ད་ཕོ་ཚོད་ཅན་ཟེར་ཡ་དེ་འདི་འདྲས་ཡིན་པ་འདྲ། ཕོ་ཚོད་ཅིག་ཟེར་དུས་ཙང་ན་བས་ག་རེ་ཟེར་མི་ངན་པ་རེད་ཅིག་དེང་སང་མི་ངན་པ་ཟེར་འདུག་བ། ཅིག་ཁ་མཆུ་བརྒྱབ་ན་ཡང་ཁོ་པ་ཁ་མཆུ་རྒྱག་ཡ་ཡོད་མཁན། འཁྲུག་པ་བརྒྱབ་ན་ཁོ་འཁྲུག་པ་མཁས་པ་ཡོད་མཁན། དེ་ནས་བས་བཟའ་ཚང་ཕན་ཚུན་བས་འཛིང་པ་ཡིན་ན་ད་ཐོབ་འགྲོ་མཁན། ཟེར་མ་རེད། ད་དེ་ཚོ་ཨ་ནི་བས་ཕོ་ཚོད་ཅན་མི་ངན་པ་རེད་ལབ་དགོས་རེད། ད་དེ་མི་ངན་པ་མ་རེད། དེ་ལ་དེ་ནི་མི་ངན་པ་མ་རེད། དེ་ལ་ངན་པའི་རྒྱུད་ངན་པ་ལ་ཡོད་ཟེར་བ་དེ་ཡིན། ད་དེ་ངན་པ་དེ་མི་ངན་པ་དེ་ཚོ་ཡག་པོ་རེད་ཟེར་དེ་ངན་པའི་རྒྱུད་ངན་པ་ལ་ཡོད་པ་དཔེ་ནང་བཞིན། ཁོ་དེ་ལས་ཀ་དེ་འདྲ་བྱས་བསྡད་མཁན་དེ་ཚོས་ཁོ་དེ་ཡག་པོ་འདྲ་མཐོང་གི་རེད། གཞན་མ་གཏོགས་པའི་ཕོ་ཚོད་ཅན་ཟེར་བ་དེ་ལྟར་ན་འཁོར་བ་ལ་བདེ་བར་མེད་པ་ཞིག་ནི་འཇིག་རྟེན་གྱི་གཏམ་ངན་ནི་ཇི་མི་སྙམ་པ་ཆོས་པ་རྣམ་དག་ཅིག་མ་བྱུང་ཡང་འཇིག་རྟེན་བྱེད་མ་དགོས་པ་ཞིག་ཙམ་ཞིག་བྱུང་ན་ཕོ་ཚོད་ཆེ་བར་གདའོ། ཐབས་མཁས་ཤས་ཆེ་ཟེར་བ་ཡང་དེ་ལ་ཟེར་བ་ཡིན། ཆོས་མཁས་པ་ཡང་དེ་ལ་ཟེར་བ་ཡིན། དེ་ལྟར་མིན་པའི་པགས་ཤིང་ཁ་ལྟ་བུ་ལབ་རྒྱུ་མང་པོ་ཡོད་པའི་མགོ་སྐྲ་བའི་མེ་ཏོག་ཏུ་སོང་བ་ལ་མཁས་པ་ཟེར་བ་མིན། ད་མཁས་པ་ཟེར་ཡ་དེ་ག་རེ་ཟེར་ན་ཆོས་མཁས་པ་ཟེར་ཡ་དེ་ད་ལྟ་གོང་དུ་བཤད་པ་ནང་བཞིན་ཅིག་རེད། འཁོར་བ་ལ་དེ་ནི་བདེ་བ་སྐད་ཅིག་ཙམ་མེད་པར་ཤེས་ནས། འཇིག་རྟེན་གྱི་པའི་གཏམ་བཟང་ངན་ལ་མ་ལྟ་བར། དེ་ནི་སོ་སོ་ཆོས་པ་རྣམ་དག་ཅིག་བྱུང་ན་བྱུང་། མ་བྱུང་ན་ཡང་འཇིག་རྟེན་བྱེད་མི་དགོས་པ་ཙམ་ཞིག་བྱུང་བ་ཡིན་ན་ཡང་དེ་མི་ངན་པ་རེད། ད་དེ་མཁས་པ་རེད། གཞན་མ་གཏོགས་མཁས་པ་ཟེར་དུས་པག་ཤིའི་ཁ་ལྟ་བུ། པག་ཤིའི་ཁ་ཟེར་དུས་ཙང་ག་རེ་ཟེར་ཟེར་ན། གཞས་བཏང་མཁན་དེ་ཚོ་ལ་པག་ཤི་ཟེར་དུ་འོང་མ། གཞས་བཏང་ནས་སློང་ག་རྒྱུག་འགྲོ་མཁན་དེ་ཡོད་རེད་པ། དེ་ཁྲོམ་སྲང་ར་སིང་ལ་དེ་གཞས་དེ་འདྲ་བཏང་ནས་སློང་ག་འགྲོ་མཁན་དེ་ཡོད་རེད་པ། འོ་ད་པའི་གཞས་དེ་ཚོ་བཏང་མཁན་དེ་ཚོ་ད་ཁ་བདེ་པོ་ཞེ་པོ་ཅིག་ཟེར་བ། ཁ་བདེ་པོ་ཞེ་པོ་ཅིག་མགོ་སྤྲ་བའི་མེ་ཏོག་དང་མཚུངས་པ་ཟེར་དུས་ཙང་ནས་པའི་མགོ་སྐྱ་སོབ་པའི་རེད་དེ་གིན་ཁ་ནས་ལབ་རྒྱུ་མང་པོ་ཡོད་དེ་གིན་དེ་ལ་མཁས་པ་ཟེར་བ་རེད། དེ་འདྲ་བ་ཞིག་བྱུང་ན་བཙུན་པོ་ཡིན་དེ་ཡིན། ཇོ་བཟང་བ་ཡང་དེ་ཡིན། མངོན་པ་དང་འདུལ་བ་དང་མདོ་སྡེ་ཡང་དེ་ཡིན། ཐོས་བསམ་སྒོམ་གསུམ་ཡང་དེ་ཡིན། མདོར་ན་ཆོས་ནི་ཤེས་ཚད་ལག་ལེན་དུ་བྱེད་དགོས། བྱས་པ་ཐམས་ཅད་ཀྱང་སངས་རྒྱས་སྒྲུབ་པའི་སྒྲུབ་ཐབས་ཁོ་ན་ཡིན། ད་ང་ཚོའི་དུས་རྒྱུན་ཅིག་སྒྲུབ་ཐབས་ཡིན་ན་ཅིག་སྒྲུབ་ཡིན་ཟེར་བའི་ཅིག་སྒྲུབ་ཐབས་ཟེར་དུས་ཙང་ནས་པའི་པོ་ཏི་ཆུང་ཆུང་འདྲ་པོ་ཅིག་དཔེ་ཆ་ཆུང་ཆུང་འདྲ་པོ་ཅིག་ཁུར་ནས་པའི་ག་ས་ཡིན་ས་རྒྱུག་འགྲོ་བ་ཆགས་པ་དང་། རྒྱུན་ཁྱེར་ཟེར་དུས་ཙང་དཔེ་ཆ་ཆུང་ཆུང་འདྲ་ཆུང་ཆུང་ཅིག་བཟོ་སྟབས་བདེ་པོ་རེ་བཟོས་ན་ཁྱེར་འགྲོ་བ་ཆགས་པ་འདྲ། ད་དངོས་གནས་དྲང་གནས་སངས་རྒྱས་སྒྲུབ་ཐབས་རེད་པ་འདི་ག་རེ་ཟེར་ན། དཔེ་ཆ་ཆུང་ཆུང་ཅིག་ཁུར་རྒྱུ་ཡོད་པ་ཙམ་ཞིག་དེ་འདོན་པ་ཙམ་ཞིག་མ་རེད། ཆོས་ནི་ཇི་ལྟར་བཤད་པ་ཐམས་ཅད་ལག་ལེན་བསྟར་དགོས་རེད། ཤེས་ཚད་ལག་ལེན་དུ་བསྟར་དགོས་རེད། དེ་ལ་བཀའ་གདམས་པ་ཟེར་དུས་ཙང་ནས། རྗེ་རིན་པོ་ཆེ་གི་ཉི་མ་གཅིག་ལ་ཡ་བའི་བཀའ་གདམས་པ་ཟེར་དུས་ཙང་ག་རེ། པའི་དེ་སྒྲ་བཤད་རུ་ག་འདྲ་རེད་ཟེར་མ་བཀའ་འདྲི་གནང་དུས་ཙང་ནས་དེ་ཚོ་རབ་འབྱམས་པ་ཞིག་ཡོད། ད་རབ་འབྱམས་པ་དེ་མཚན་དེ་ཤེས་ཀྱི་མི་འདུག་དེ་གི་ཨ་ནི་པའི་ག་ཚོད་སངས་རྒྱས་ཀྱི་བཀའ་ཡི་གེ་སྣ་གཅིག་ཀྱང་མ་དོར་བ་དེ་ནི་ཉམས་སུ་ལེན་པ་དེ་བཀའ་གདམས་པ་རེད་ཞུ་དུས་ཙང་ནས། ད་དེ་རིང་ཁྱོད་ཀྱིས་ང་ལ་བློ་སྐྱེད་ཆེན་པོ་གཏད་བྱུང་ད་དེ་འདྲ་གསུངས་པ་རེད། བྱས་ཙང་བཀའ་གདམས་པ་ཟེར་དུས་ཙང་ཇོ་བོ་བཀའ་གདམས་པ་ཟེར་དུས་ཙང་ནས་སངས་རྒྱས་ཀྱི་བཀའ་ཐམས་ཅད་གདམས་ངག་ཏུ་ཤར་ནས་ཡི་གེ་སྣ་གཅིག་ཀྱང་མ་དོར་བ་དེ་ནས་ཉམས་སུ་ལེན་པ་གཅིག་དེ་འདྲའི་ཅིག་ལ་ཡང་བཀའ་གདམས་པ་གསུང་དགོས་པ་རེད། བྱས་ཙང་སངས་རྒྱས་ཀྱི་ཆོས་ནི་བཤད་ནས་པའི་ཁ་ཤས་ཁ་ཤས་ལག་ལེན་བསྟར། ཁ་ཤས་ཁ་ཤས་སོ་སོའི་ནུས་པ་དེ་ཚོ་ལག་ལེན་བསྟར། སོ་སོས་མི་ནུས་པའམ་སོ་སོ་སྒྲུབ་འདོད་མེད་པ་དེ་ཚོ་ད་ལག་ལེན་མི་བསྟར་བ་གཡུག་བཞག་དེ་འདྲས་མ་རེད། ད་ལྟ་ནུས་ཚོད་ལ་དཔག་ནས་དཔེར་ན་ཆ་བཞག་པ་ཡིན་ན། ད་ལྟའི་སོ་སོའི་གི་རྒྱུད་ཚོད་དང་ནུས་ཚོད་ལ་དཔག་ན་ཐམས་ཅད་ལག་ཏུ་ལོན་གྱི་མེད་ན་ཡང་། ལག་ཏུ་གང་ལོན་པ་དེ་ལག་ཏུ་ལེན་ཐུབ་པ་བྱས། ད་ལྟ་ལག་ཏུ་མི་ལོན་པ་དེ་མ་འོངས་པ་ལ་ལག་ཏུ་ལོན་ཡག་གི་སྨོན་ལམ་ཚུན་ཆད་ཡིན་ན་ཡང་རྒྱབ་དགོས་ཡ་རེད། དེ་འདྲ་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་ཀྱི་སྒྲུབ་ཐབས་ཟེར་ཡ་དེ་ཡང་པའི་ཡི་དམ་ལྷ་ཡི་སྒྲུབ་ཐབས་ཟེར་ཡ་དེ་ཟུར་དུ་ཡོད་མ་རེད། ཆོས་ནི་ཤེས་ཚད་ལག་ལེན་དུ་བསྟར་ཐམས་ཅད་བྱེད་དགོས་པ་དེ་ཁོ་ན་ལས་པའི་སྒྲུབ་ཐབས་ཟེར་ཆུང་ཆུང་ཅིག་དེ་གང་ལྟར་སྒྲུབ་ཐབས་ཁོ་རང་གི་དོན་དག་དེ་རེད་བ་ད། ད་གང་ལྟར་པའི་མགོ་གར་ཤོར་རེད། དམ་པ་གསུམ་གྱི་རྩིས་མ་ཟིན་པ་ཅིག་ཡོད་མ་རེད་བ། སྒྲུབ་ཐབས་ག་འདྲ་ཅིག་ཡིན་ནའི། ད་དམ་པ་གསུམ་གྱི་རྩིས་མ་ཟིན་པ་ཅིག་མེད་པ་ཡིན་དུས་ཙང་ནས། སྒྲུབ་ཐབས་ཀྱི་དངོས་གནས་དྲང་གནས་པའི་གར་སོ་རེད་ད། སྒྲོམ་གཞི་ཨ་མ་ར་བ་དེ་བརླག་དེ་ནས་ཅིག་དེ་བ་ཅིག་ལ་ཅིག་གི་འདྲ་མི་འདྲ་ར་བྱས་དེ་ངན་རུ་ཅིག་ད་དེ་ཡོང་གི་འདུག་ག་སངས་རྒྱས་སྒྲུབ་པའི་ཐབས་འདི་ལ་འཇིག་རྟེན་གྱི་བྱ་བྱེད་ཀྱི་སྟེང་ནས་རང་མ་བོར་ན། ར་མ་ཐར་བ་འདོམ་གང་། གླང་ཆེན་ལུས་ཐར་ཀྱང་མཇུག་མ་མི་ཐར་བའི་དཔེར་བལྟའོ། མདོར་ན་འདུལ་བ་ཀ་རི་ཀ་ནས་དཔལ་དུས་ཀྱི་འཁོར་ལོའི་ཕྱིན་ལ་ཆོས་ཇི་ཙམ་ཞིག་གསུངས་པ་དེ་ཐམས་ཅད་གང་ཟག་གཅིག་གི་རང་རྒྱུད་ལ་ཉམས་སུ་ལེན་དགོས་པ་རྐྱང་པ་ཡིན། ང་རང་ཚོ་སྐྱེས་བུ་གསུམ་གྱི་ལམ་རིམ་ཟེར་ཡ་དེ། དབང་པོ་རབ་འབྲིང་ཐ་གསུམ་ལ་དེ་ནི་བས་ཕན་ཆེ་བ་ཡིན་གསུངས་འདུག་དེ་ག་རེ་ཟེར་ན་དེ་ནི་བས། དེ་ནས་དཔེར་ན་ཐེག་པ་གསུམ་གྱི་ཉམས་ལེན་ཟེར་ཡ་དེ་ང་རང་ཚོ་ཕལ་ཆེར་དེ་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཡིན་ས་རེད་གསུངས་འདུག་ཐེག་པ་གསུམ་གྱི་ཉམས་ལེན་དེ་གང་ཟག་གཅིག་གི་རྒྱུད་ལ་དེ་ནི་བས་ཉམས་སུ་ལེན་ནས། དེ་ནས་གར་སོ་ཡ། ཅིག་སྐད་ཀྱི་གདང་བུ་ལྟར་དུ་བའི་ཉམས་སུ་ལེན་ཡ་དེ་ང་རང་ཚོ་སྤྱིར་ནང་པ་སངས་རྒྱས་པ་དེའི་ནང་ནས་ཀྱང་ང་ཚོ་ད་བོད་ནང་པ་སངས་རྒྱས་པ་ཟེར་གྱི་མ་རེད་པས། ད་ཅིག་ད་གང་ལྟར་ཁ་བ་གངས་ཅན་གྱི་ལྗོངས་སུ་དར་བའི་ནང་པ་སངས་རྒྱས་པ་རྣམས་ཀྱི་བའི་ཁྱད་ཆོས་རུ་ཞིག་མེད་འགྲོ། ལྷག་པར་དུ་དེའི་ནང་ནས་ཀྱང་ཇོ་བོ་བཀའ་གདམས་པའི་ཁྱད་ཆོས་ཤིག་ཡིན་པ་འདྲ། དེ་རིང་ཡིན་དུས་ཙང་ནས། མ་གིའི་འདུལ་བ་ཀ་རི་ཀ་ནས་བཟུང་སྟེ་ཡ་གིའི་དུས་ཀྱི་འཁོར་ལོའི་བར་ཆོས་ཐམས་ཅད་དེ་ནི་གང་ཟག་གཅིག་གི་རྒྱུད་ལ་ཉམས་སུ་ལེན། ཅིག་ཐེག་པ་དམན་པའི་ཆོས་རེད་ཟེར་མར་འདོར་མི་དགོས་པ། ཡང་ཐེག་པ་ཆེན་པོའི་ཆོས་རེད་ཟེར་ཡང་མཐོ་སྙམ་བྱེད་ཡ་མ་ཡིན་པ། ད་གང་ལྟར་ཡང་རིམ་པས་བཞིན་དུ་པའི་བློ་ཡི་པའི་རིམ་པ་ནང་བཞིན་བྱས་ནས་རང་གི་རྒྱུད་ཚོད། དཔེར་ན་ད་དང་པོ་སོ་སོའི་རྒྱུད་ཚོད་དེ་འཇིག་རྟེན་ཐ་མལ་པ་ཅིག་ཡིན་པའི་སྐད་ཆ་བྱས། ཚེ་འདི་པ་ཅིག་ཡིན་པའི་སྐད་ཆ་བྱས། ཚེ་འདི་པ་ཅིག་ཡིན་པ་ནས་ཨ་ནི་བློ་རིམ་གྱིས་སྦྱངས་ཏེ་དེ་ནས་པའི་སྐྱེས་བུ་དམ་པའི་གི་བློ་རབ་སྦྱངས། ངན་སོང་གསུམ་ལ་འཇིགས་པའི་བློ་རབ་སྦྱངས། དེ་ནས་རིམ་པས་ཅིག་ཏུ་ཡར་བྱས་ནས་འཁོར་བ་མཐའ་དག་པའི་བློ་ལོག་པ་རབ་དེ་འདྲ་ཅིག་གི་བློ་ཅིག་སྦྱངས། དེ་ནས་ཡང་ཅིག་བློ་ཅིག་སྦྱངས་ཡོང་དུས་སྲིད་ཞི་གཉིས་ལ་པའི་ག་རེ་ཟེར་མི་གནས་པའི་ད་མྱང་འདས་དོན་དུ་གཉེར་མཁན་དེ་འདྲ་ཅིག་གི་བློ་སྦྱངས་ནས་ད་རིམ་པས་བཞིན་དུ་གང་ལྟར་གང་ཟག་གཅིག་ གང་ཟག་གཅིག་པུ་དེ་གང་ཟག་རང་ཉིད་བློ་ཡི་གི་ད་ག་རེ་ཆུ་ཚད་ཟེར་ན་འདྲ་འདུག་བློ་ཡི་རིམ་པ་དེ་གོང་ནས་གོང་འཕེལ་དུ་ཡང་འགྲོ་ཡག་གི་དེ་ལམ་གྱི་རིམ་པ་སྐས་ཀྱི་གདང་བུ་ལྟ་བུ། ད་སྐས་འཛེག་ནང་བཞིན་དེ་འདྲས་ཅིག་ཉམས་སུ་ལེན་པའི་ཡོད་བསྡད་པ་དེ་ཇོ་བོ་བཀའ་གདམས་པའི་ཁྱད་ཆོས་ཡིན་པ་འདྲ།